ཨ་ནི་ད་རིང་ཡང་ཁྱེད་རང་ཚོ་མདུན་ལ་ཡ་དེ་གཏམ་དཔེ་ཡག་པོ་ཅིག་འཁྱེར་སླེབས་ད། གསན་ཨ། ཕ་རི་བྲག་ལ་ཞུས་པས་ལྟས་ངན་འུག་པ་འདྲོགས་སོང་། ལྟས་ངན་འུག་པ་འདྲོགས་འདྲོགས་འདྲོགས་པ་སངས་པ་མ་བྱུང་། ད་འདི་གཏམ་དཔེ་འདི་ཁྱེད་རང་ཚོའི་གི་ཕལ་ཆེར་ག་བ་ལ་ད་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཨ་ནི་ཞུ་ཡ་ཁོ་ངེད་ཀྱི་བྲག་ལ་ཞུས་ཡིན། ཡིན་ནའི་ད་ཁྱེད་རང་འུག་པ་ཁྱེད་རང་འདྲོགས་སོང་། མགོ་ཚོས་ཀྱི་འདུག་དེ་ཚོ་བཤད་ཀྱི་ཡོད་ར། ཡིན་ནའི་འདི་འདྲའི་རང་གི་འདྲོགས་དགོས་ཡ་ད་མི་འདུག་བ། ངས་ཞུ་ཡ་ཁོ་ཕར་བྲག་ལ་ཞུས་ཡིན། མ་གཞི་ཁྱེད་རང་ལ་ག་ཡ་བྱས་མེད་ཟེར་ལབ་ཡ་ཅིག་ཡོད་ར་བ། ཡང་མི་ཁ་ཤས་ང་ཚོ་སྐད་ཆ་བཤད་ཡིན་འདི་ཞུ་དུས་ཕར་ཕྱོགས་ལ་ཅེས་མ་ལབ་ནས་ཡང་ཁོ་རང་ཚོ་སོ་སོ་ལ་མི་ཁོ་རང་རང་ལ་ཅིག་ལབ་སོང་མདོག་མདོག་འདྲ་བྱེད་ཀྱི་འདུག་ཨོ་ཝར་དེ་འདྲའི་རི་ཨེག་བྱེད་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ལ་ཡང་ཅིག་དེ་གཏམ་དཔེ་དེ་ཕལ་ཆེར་འགྲོ་ས་རེད། ཁྱེད་རང་ཚོས་ཅིག་ཊ་རའི་བྱས་དང་ག་འདྲས་འདུག་མགོ་ནས་ཅིག་སྐྱོར་ག་ཕ་རི་བྲག་ལ་ཞུས་པས་ལྟས་ངན་འུག་པ་འདྲོགས་སོང་། ལྟས་ངན་འུག་པ་འདྲོགས་འདྲོགས་འདྲོགས་པ་སངས་པ་མ་བྱུང་། ལགས་སོ།